ཨོ་ཚེ་རིང་ཆོས་སྒྲོན་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་དམངས་གཙོའི་དུས་ཆེན་བཟང་། དེ་ནས་ད་ལྟ་རང་གི་ད་དམངས་གཙོའི་དུས་ཆེན་དེ་གི་ཨ་ནི་སྐབས་དང་བསྟུན་ནས་ཨ་ནི་རང་གི་ད་ལྟ་ལས་འགུལ་ཆུང་ཆུང་དེ་འདྲས་སྤེལ་ཡོད་ས་ར་རང་གི་སེམས་ཁུར་བྱས་ནས། ཨ་ནི་དེའི་ཐོག་ལ་ཨ་ནི་རང་གི་དམངས་གཙོའི་སྐོར་ལ་སོ་སོའི་བསམ་ཚུལ་གྱི་ཡོད། ཨ་ནི་དམངས་གཙོ་དེ་གལ་ཆེན་པོ་ག་ཚོད་རེད་དེའི་སྒང་ལ་ཨ་ནི་སྐད་ཆ་ཐུང་ཐུང་ཞིག་ལབ་ཤོག་ལབ་ཡིན་འདུག་ཨ་ནི་ད་སྤྱིར་བཏང་ང་རང་ཆུང་ཆུང་སྐབས་སུ་ཨ་ནི་རྒྱ་ནག་དམར་པོའི་གཞུང་གི་འོག་ལ་ད་འཚར་ལོངས་ཤིག་བསྟན་རྒྱུ་ཅིག་རེད། ད་དེ་ཡིན་ས་རེད། སྤྱིར་བཏང་ངའི་དམངས་གཙོའི་སྐོར་ལ་གོ་རྟོགས་དེ་འདྲའི་ཆེན་པོ་མེད་ར། ཨ་ནི་ད་ང་འདི་སླེབས་ནས་ཨ་ནི་ད་དམངས་གཙོ་ཟེར་ཡ་དེ་གལ་ཆེན་པོ། ཨ་ནི་དམངས་གཙོ་ཟེར་ཡ་དེ་དངོས་གནས་མི་མང་གཙོ་བོ་བྱས་པའི་ཨ་ནི་གི་ག་ལབ་དགོས་ཀྱི་རེད། དེ་གི་མི་མང་གི་བསམ་ཚུལ་ཡིན་ན་རེད། མི་མང་གི་ཨ་ནི་སྨྲ་བརྗོད་རང་དབང་ཡིན་ནའི་རེད། ག་རེ་ཡིན་ན་ཀྱི་བཤད་ས་ཡོད་འཇོག་འོ་དེ་འདྲའི་ཡག་པོ་ཅིག་འདུག་ཨ། འདི་དམངས་གཙོ་འདི་ང་རང་གི་ང་རང་ཡིན་ན་ཨ་ནི་ད་འདི་སླེབས་ནས་དམངས་གཙོ་ཟེར་ཡ་དེ་ཐ་སྙད་དེ་ཡང་གོ་ཡ་ཅིག་དང་། ཨ་ནི་དེ་དམངས་གཙོ་ཟེར་ཡ་དེ་ད་གལ་ཆེན་པོ་རེད་འདུག་བསམ་ཡ་སོ་སོ་ཡིན་ན་བསམ་ཚུལ་དེ་འདྲ་ཡོང་གི་འདུག་ར། ད་གཙོ་བོ་གཙོ་བོ་ད་ང་ཚོ་ད་ལོ་ཡིན་ན་ཨ་ནི་ང་ཚོ་བོད་ཀྱི་ཨ་ནི་ག་ལབ་དགོས་ཀྱི་ད་བོད་མིང་གི་དམངས་གཙོ་ཟེར་ན་ད་ང་ཚོ་དམངས་གཙོ་གཙོ་བོ་གཙོ་བོ་དེ་ད་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་གི་ཨ་ནི་དབུ་ཁྲིད་ནས་ད་ང་ཚོ་ད་ལྟ་བཙན་བྱོལ་ནང་ཡོད་འཇོག་གི་ཨ་ནི་བོད་མི་དེ་ཚོ་ཡིན་ན། ད་དམངས་གཙོ་ཆགས་ནས་ད་ལོ་62འགྲོ་གི་འདུག་ཨ་ནི་དཔེ་སྐལ་བ་བཟང་པོ་རེད། ཨ་ནི་དངོས་གནས་ངས་གལ་ཆེན་པོ་རེད་དྲན་གི་འདུག་ཧ་ཅང་གལ་ཆེན་པོ་རེད་དྲན་གི་འདུག་དེ་ང་ཚོ་དམངས་གཙོ་ཆགས་ཡག་དེ་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད་ད། དེ་ང་ཚོ་དམར་པོའི་གཞུང་དེ་ཡང་དེ་ཁོ་རང་ཚོ་མར་གྱི་ལ་དེ་བྱས་ན་ཤེས་མ་བྱས་ན་མ་ཤེས་ཟེར་ཡ་དེ་ཆགས་ཡོང་གི་ཡོད་ར། དེ་འདི་ཡིན་ན་ཡང་ཨ་ནི་ང་ཚོ་ད་ང་ཚོ་བོད་ཀྱི་ཨ་ནི་ད་ང་ཚོ་བོད་མི་གི་དམངས་གཙོའི་སྒྲོམ་གཞི་ཨ་ནི་སྤྱིར་བཏང་ཀ་བ་གསུམ་ཟེར་ག་འདི་འདུག་ཨ་ནི་ཀ་བ་གསུམ་གྱི་ཨ་ནི་དེ་ཚོའི་གི་འཛིན་སྐྱོང་བྱེད་སྟངས་གཅིག་གིས་གཅིག་ལ་སྟངས་འཛིན་བྱེད་སྟངས་ཚོ་གི་མ་རེད། ཨ་ནི་དེ་འདྲའི་གི་མང་པོ་ཅིག་མཐོང་དུས་ད་ང་ཚོ་གཙོ་བོ་གཙོ་བོ་དེ་ད་མི་མང་གི་གཙོ་བོ་གཙོ་བོ་དེ་ད་ལྟ་སྤྱི་འཐུས་གྲོས་ཚོགས་དེ་ཆགས་ཡོང་གི་ཡོད་ར། ད་སྤྱི་འཐུས་གྲོས་ཚོགས་དེ་ད་དངོས་གནས་ཀྱི་དམངས་གཙོའི་གི་སྲོག་རྩ་འདྲ་བོ་དེ་ཆགས་ཡོང་གི་འདུག་ད་ང་ཚོ་མི་མང་གི་བསམ་ཚུལ་སླེབས་ས་ཟེར་ན་མི་འདུག་ད་མི་མང་གི་ཨ་ནི་བདེ་སྡུག་ཚང་མ་གླེང་ས་གླེང་མཁན་གྱི་ད་སྐུ་ཚབ་འདྲ་བོ་དེ་ད་སྤྱི་འཐུས་གྲོས་ཚོགས་དེ་ཆགས་ཡོང་གི་འདུག་དེ་ཡིན་དུས་ད་དེའི་གི་བརྒྱུད་ནས་ཨ་ནི་བཀའ་ཤག་ལ་ཡར་ད་འདི་གཏོང་ཡག་ཟེར་ན་མི་འདུག་ད་བཀའ་ཤག་ལ་ཡར་དྲན་སྐུལ་གཏོང་ཡག་འོ་དེ་ཚོ་ལ་སོགས་པའི་ད་དངོས་གནས་དྲང་གནས་ཀྱི་དཔེ་ཡག་པོ་འདུག་ར། དེ་ཡིན་དུས་ད་ང་རང་ཆུང་ཆུང་སྐབས་སུ་ཨ་ནི་ད་ཡི་ར་ག་ལ་བུ་དམར་པོའི་འོག་ལ་དཀའ་ལས་ཁག་པོ་ཞིག་བྱས་ནས་ཡར་འཚར་ལོངས་བྱུང་རེད་དེ། ཡིན་ན་ཡང་ད་ད་ལྟ་སོ་སོ་ལས་དང་སྐལ་བ་ཅིག་གི་ཨ་ནི་བླ་མ་ཁྲིད་ཡག་ཡོད་པ་བྱས་ཨ་ནི་སྤྱིར་ཨ་ནི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཀྱི་རྒྱ་གར་ལུང་པ་ནང་ལ་བསྡད་ཡག་ཡོད་པ་བྱས། དེ་དང་མཉམ་དུ་ཨ་ནི་སོ་སོ་བོད་པ་ཡིན་པའི་ཆ་ནས་ཨ་ནི་བོད་མིང་གི་ཨ་ནི་དམངས་གཙོ་ལ་ལོངས་སྤྱོད་ཡག་ཡོད་འཇོག་གི་ད་དེ་འདྲའི་གི་སྐལ་བ་བྱུང་བ་དེ་ད་སོ་སོ་ཡིན་ན་དཔེ་ཨ་ནི་སྐལ་བ་བཟང་པོ་བརྩི་གི་ཡོད་ར། ཨ་ནི་དམངས་གཙོ་དུས་ཆེན་དེ་ཚོ་དཔེ་གལ་ཆེན་པོ་བརྩི་གི་ཡོད། ད་དམངས་གཙོ་དུས་ཆེན་དེ་དཔེ་གལ་ཆེན་པོ་རེད། ཨང་གལ་ཆེན་པོ་ཡིན་ཙང་ཨ་ནི་ཚང་མའི་གི་འདི་ལ་མགོ་ཨ་ནི་དབུ་ཁྲིད་རྣམ་པ་ཚོ་ཡིན་ནའི་རེད། འོ་དམངས་ཡིན་ནའི་རེད། ང་ཚོ་དམངས་གཙོ་ཟེར་མང་གཙོ་ད་གཙོ་བོ་གཙོ་བོ་དམངས་གཙོ་མང་གཙོ་ལབ་ཡོད་ར། མང་གཙོ་དེ་ག་འདྲ་ཅིག་ཡ་སློབ་སྦྱོང་བྱེད་མང་གཙོ་ཟེར་ཡ་དེ་ལ་གོ་བ་རྙེད་པ་བྱས་ནས་ཨ་ནི་ཅིག་ང་ཚོ་གཙོ་བོ་གཙོ་བོ་དེ་མང་གཙོའི་ནང་ལ་ད་ང་ཚོ་དཀའ་ངལ་ཆེ་ཤོས་དེ་འོས་བསྡུ་བྱེད་པའི་ཁ་ཐོག་ལ་འཁྲི་གི་འདུག་ཨ། ཨ་ནི་དེའི་སྐབས་སུ་ཡིན་ན་ང་ཚོ་སོ་སོའི་གི་བསམ་ཚུལ་འདོན་ཐུབ་པ། སོ་སོའི་གི་ག་ལབ་དགོས་ཀྱི་ད་རང་དབང་བེད་སྤྱོད་བཏང་ཐུབ་པ། ཤེས་ཐུབ་ཡག་ཅིག་དང་། ཨ་ནི་ཡིད་ཀྱི་ཨ་ནི་རང་དབང་དང་ཡིད་ཀྱི་སྨྲ་བརྗོད། ཡིད་ཀྱི་སྨྲ་བརྗོད་དང་ཨ་ནི་ཡིད་ཀྱི་འདོད་པ་དེ་ཚོ་ལ་ཡང་གུ་ཡངས་ཤིག་ཏོག་ཙམ་བཏང་ཐུབ་མཁན་དེ་འདྲའི་སྐོར་དུ་དམངས་གཙོའི་ལུང་པ་བསྡད་ཡག་ལ། ཨ་ནི་དེ་མེད་ན་ད་སོ་སོ་གང་ཤེས་པ་ཚང་མ་དེ་ག་རེ་ཡིན་ནི་སོ་སོའི་གི་འདོད་པ་ནང་བཞིན་བཀོད་ལབ་ན། ཨ་ནི་མང་གཙོའི་སྤྱི་ཚོགས་ཆགས་ཡ་དེ་དཀའ་ལས་ཁག་པོ་འདྲ་ཞིག་ཡིན་ས་མ་རེད་འདྲ་ཞིག་ང་རང་དེ་འདྲ་དྲན་གི་འདུག་ར། དེ་ཡིན་དུས་ཨ་ནི་ང་ཚོ་ནམ་རྒྱུན་མཛད་གཙོ་རྣམ་པ་རེད། ཨ་ནི་རྒྱལ་ཐང་ཤེས་ཡོན་ཡོངས་རྫོགས་ཀྱི་ཨ་ནི་མི་དེ་ཚོ་དེ་འདྲ་ལབ་གི་འདུག་ང་ཚོ་བོད་པའི་དམངས་གཙོ་འདི་ད་ལྟ་བྱིས་པ་ནང་བཞིན་བྱིས་པ་ཆུང་ཆུང་ནང་བཞིན་མགོ་བཙུགས་ཙམ་ཞིག་རེད། དེ་ཡིན་དུས་ཨ་ནི་ང་ཚོ་འདི་ལ་དཀྲུག་དཀྲུག་ཞེ་དྲག་བཏང་ཡ་ཡོད་མ་རེད། དཀྲུག་དཀྲུག་ཞེ་དྲག་བཏང་ན་ཨ་ནི་ང་ཚོ་ཕར་ལ་གནོད་ཆེ་ཡོང་ཧ་གོ་ཡ་ཡོད་མ་རེད། དེ་འདྲ་གསུང་གི་འདུག་དེ་དངོས་གནས་འདྲ་བོ་མཐོང་གི་འདུག་ར་ང་རང་། ད་དེ་ང་རང་བསམ་ཚུལ་འདྲ་བོ་ཡིན། ཨ་ནི་སྤྱིར་བཏང་ང་ཚོ་ཚང་མ་མདོ་དབུས་ཁམས་གསུམ་རེད། ཆོས་ལུགས་རིས་སུ་མ་ཆད་པ་ང་ཚོ་མཐུན་པོ་བྱེད། དངོས་གནས་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་ཅིག་ལར་རྒྱའི་ཏོག་ཙམ་བོད་པ་ལ་ལར་རྒྱ་ཡོད་པ་ཅིག་ཨ་ནི་ཅིག་སོ་སོ་རང་ཉིད་ཀྱི་དོན་དག་འགྲུབ་ཡ་ལ། ཨ་ནི་བོད་མིའི་སྤྱི་ཚོགས་གཏོར་ཡག་ཨ་ནི་ཅིག་ག་རེ་བྱེད་དགོས་ན་བྱེད་ཡག་དེ་འདྲ་བྱེད་ཡག་ཞེ་དྲག་ཡོད་མ་རེད། དེ་འདྲ་བྱེད་ས་ཁོ་ཡོད་མ་རེད། ད་ལྟ་ང་ཚོ་གནས་བབ་ལ། དེ་ཡིན་དུས་ཨ་ནི་ཚང་མས་བསམ་བློ་ཡག་པོ་བཏང་། ཐུགས་བསམ་ཡག་པོ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ར། ད་སྤྱིར་བཏང་ངས་དེ་བསླབ་བྱ་རྒྱག་གི་མེད་ར། བསླབ་བྱ་རྒྱག་བསྡད་པའི་བཟོ་འདྲ་བྱས་ན་དཔེ་ཡག་པོ་ཡོད་མ་རེད། ང་རང་སྔས་མ་བོད་ནས་ཚུར་ཡོང་འགྲོ་དུས་ཨ་ནི་དགོན་པ་དེའི་ནང་ལ་ཨ་ནི་དགེ་བཤེས་ཡོད་རེད། ཁོང་དེ་འདྲ་གསུང་གི་ར། ང་ནས་བཀའ་སློབ་ནང་ལ། ང་བོད་ཡུལ་གང་དུ་སོང་ན་རང་ཡུལ་དང་། བོད་མི་སུ་དང་འཕྲད་ན་སྤུན་ཟླ་མིང་སྲིང་གི་ཨ་ནི་འདུ་ཤེས་བཞག་འགྲོ་གི་ཡོད་གསུངས་རེད། དེ་འདྲའི་ཞུ་ཐུབ་ན་དཔེ་ཡག་པོ་རེད། ང་ཚོ་གཅིག་སྒྲིལ་ལ་ཕན་གི་རེད། ང་ཚོ་མང་གཙོ་འདི་ལ་སྲུང་སྐྱོབ་ཐོབ་གི་རེད། ང་ཚོ་མི་ཡག་པོ་དེ་འདྲ་ཡ་དབུ་ཁྲིད་ལ་བསྟེན་ཐུབ་རེད་ར། དེ་ཡིན་དུས་ང་ཚོ་ཕྱོགས་ལྷུང་གི་བསམ་པ་དེ་ཚོ་ཐམས་ཅད་མེད་ན་ཡག་པོ་རེད་ར། དེ་དང་གཅིག་རེད། དེ་དང་ད་ང་ཚོ་གཙོ་བོ་གཙོ་བོ་དེ་ཨ་ནི་བོད་རང་བཙན་དགོས་ན་ཨ་ནི་དམངས་གཙོ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་རང་བཙན་གྱི་ལྟ་བ་ཡིན་ན་འདྲ། ལྟ་བ་གཞན་དེ་གཞན་ག་རེ་ཡིན་ན། མང་གཙོ་དེ་ཡིན་ཡོད་ན་ཨ་ནི་སོ་སོའི་གི་ལྟ་གྲུབ་འདོད་པ་ག་རེ་ཡོད་དེ་བྱེད་ཆོག་པ་རེད། ཨ་ནི་དེ་འདྲའི་བྱེད་ཡག་དེ་ཨ་ནི་རང་དབང་ཡོད་ན་ད་ང་ཚོ་བོད་རང་བཙན་གྱི་ལྟ་བ་ཡོད་མཁན་དེ་ཚོ་ལ་ཨ་ནི་བརྩི་བཀུར་བྱེད་ཐུབ་རེད། ཆེ་མཐོང་བྱེད་ཐུབ་རེད། དཔེ་ཡག་པོ་ཡོད་རེད། ཨ་ནི་གལ་སྲིད་སྔོན་མའི་གི་ད་ལྟ་ང་ཚོ་གནས་སྟངས་ཀྱི་རྐྱེན་པས་གི་ཨ་ནི་ང་ཚོ་ཨ་ནི་ཕར་བོད་ནང་ལོག་དགོས། ད་ལྟ་བོད་ནང་ལ་ཁ་ཐུག་ལོག་ཡ་དེ་ཨ་ནི་ང་ཚོ་གི་རང་བཙན་གཞི་ནས་ལོག་མ་ཐུབ་པ་ཡིན་ན། གལ་སྲིད་སྔོན་མའི་གི་ཨ་ནི་རྒྱ་ནག་ལྟ་བུ་དེ་དམངས་གཙོའི་རྒྱལ་ཁབ་ཀྱི་ཆགས་སོང་ན། སོང་ན་ལབ་ཡོད་ད། སོང་ན་ཨ་ནི་ང་ཚོ་བོད་ནང་སླེབས་སོང་ན་ང་ཚོ་འོས་ཤོག་བླུག་ཆོག་གི་རེད། ཨ་ནི་ང་ཚོའི་གི་བསམ་ཚུལ་གཏོང་ཆོག་གི་རེད། ཨ་ནི་ང་ཚོ་ཨ་ནི་རང་དབང་རང་བཙན་དེ་འདྲའི་གི་བསྟན་པའི་གི་ཨ་ནི་རྒྱལ་ཁབ་སྔར་གི་ཨ་ནི་ང་ཚོ་བཙན་པོའི་རྒྱལ་རབས་ནང་བཞིན་བྱས་ནས་ཨ་ནི་དངོས་གནས་དྲང་གནས་གི་ཅིག་སྲོལ་རྒྱུན་ཡུལ་དང་རིག་གཞུང་ཡོད་མཁན་གི་ཨ་ནི་མི་རིགས་ཀྱི་རྒྱལ་ཁབ་ཀྱི་ཨ་ནི་དེང་དུས་ཀྱི་ཨ་ནི་ཚན་རིག་དེ་ཚོ་ཡང་སློབ་སྦྱོང་ཡོད་མཁན་གི་དངོས་གནས་དྲང་གནས་ཀྱི་ཅིག་སྟོབས་དང་ལྡན་པའི་གི་རྒྱལ་ཁབ་ཞིག་ནས་བསྡད་ཐུབ་ཡག་གི་རེ་བ་ཡང་ཡོད་རེད། དེ་ང་ཚོ་ད་དཔེ་ལྟ་ནི་ཡུ་རོབ་གྲོས་ཚོགས་ནང་ད་ལྟ་དབྱིན་ཇི་རྒྱལ་ཁབ་དེ་ཚོ་ནང་གི་འོས་ཤོག་བླུགས་ནས་ཁོ་རང་ཚོ་ཨ་ནི་དེ་ནས་ཐོན་ཡག་འདྲ་ལས་འདུག་ཨ། དེ་ནང་བཞིན་ད་ལྟ་རྒྱ་མི་གི་བཤད་དེ་ཡང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡོད་ན་འདྲ་ག་རེ་ཟེར་དགོས་ན་ཁོ་རང་ཚོ་གི་སྒྲོམ་གཞིའི་འོག་ལ་གནས་སྐབས་བསྡད་དགོས་བྱུང་ན། གལ་སྲིད་ཁོང་ཚོ་དམངས་གཙོ་ཆགས་སོང་ན་ཨ་ནི་ང་ཚོ་འོས་བླུགས་ནས་ཨ་ནི་ང་ཚོ་རང་བཙན་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་ཡང་བྱེད་ཡ་ཡོད་རེད་ར། ད་དེ་ང་སྤྱི་ཡོངས་འཁྲུལ་སོང་ར། སྤྱིར་བཏང་དམངས་གཙོ་ཚད་དང་ལྡན་པ་ཅིག་ཡོད་ན་དཔེ་མི་སྲིད་པའི་ཡག་པོ་རེད། འདི་དམངས་འདོད་པ་ནང་བཞིན་བྱེད་ཡ་ཡོད་རེད་ར། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ད་དངོས་གནས་དྲང་གནས་དམངས་གཙོ་དེ་ད་ང་ཚོའི་གི་འགྲོ་བ་མི་ཡི་གི་ད་བདེ་སྡུག་དང་འགྲོ་བ་མི་ཡི་གི་ཨ་ནི་རང་དབང་ལོངས་སྤྱོད་སའི་གི་སྡིངས་ཆ་ཅིག་ཆབ་སྲིད་ནང་ལ་ཅིག་ཡོད་ན་ད་དམངས་གཙོའི་གི་ལམ་ལུགས་ད་ག་རང་རེད། དེ་ཡིན་དུས་ད་ང་ཚོ་དེ་རྒྱ་གར་ལུང་པ་ལ་གནས་བསྡད་མཁན་ཅིག་ཡིན་ན་ཨ་ནི་རྒྱ་གར་གི་ཆབ་སྲིད་དེ་ཚོ་ལ་དོ་སྣང་དཔེ་བྱེད་དགོས་རེད། དེ་དཔེ་གལ་ཆེན་པོ་རེད། རྒྱ་གར་གྱི་ཆབ་སྲིད་ལ་དོ་སྣང་བྱེད་ཡ། རྒྱ་གར་གྱི་དམངས་གཙོའི་འགྲོ་སྟངས་དེ་ཚོ་དཔེ་གལ་ཆེན་པོ་རེད་ད། དེ་ཡིན་དུས་ཨ་ནི་ ད་ང་རང་གི་ད་དེ་ང་རང་གི་བསམ་ཚུལ་འདྲ་བོ་ཡིན། ད་སྤྱིར་བཏང་ང་སྐད་ཆ་དེ་འདྲའི་བཤད་ཤེས་ཀྱི་མེད་ར། སྐད་ཆ་བང་འགྲིག་པོ་དེ་འདྲའི་བཤད་ཤེས་ཀྱི་མེད་ར། ཡིན་ན་ད་རང་དེ་ཨ་ནི་སེམས་འགུལ་ཅིག་བྱས། ཨ་ནི་བོད་པ་ཡིན་པའི་ཆ་ནས་སོ་སོ་སེམས་ཁུར་ཅིག་བྱས། ཨ་ནི་ད་ལྟ་ལས་འགུལ་འདྲ་ཞིག་བརྩམ་གྱི་ཡོད་དུས། ཨ་ནི་ཅིག་ད་དེ་ནང་སྐད་ཆ་ལབ་ཤ་དེ་ངས་མེད་ལབ་ན་བདེ་བོ་མི་འདུག་ཨ་ནི་དེ་ཕྱིན་ད་ང་རང་བསམ་ཚུལ་བྱས་ན་དེ་གལ་ཆེན་པོ་རེད་ཟེར་ན་ད་ད་ག་རང་ཡིན། ཨ་ནི་ཡ་ཡ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།